མཁན་རྣམ་པ་བདེ་མོ་ཡིན་ན། ཁ་བརྡ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་གི་ཁ་བརྡ་ལེ་ཚན་གྱི་བརྗོད་གཞི་ཡིན་གྱི་ན། རྒྱ་བོད་དབྱིན་གསུམ་གསར་བྱུང་རྒྱན་གོས་མིང་མཛོད་ཟེར་གོ་ནོ་འདིའི་ཕྱོགས་ངས་ཆེད་དུ་མཁས་པ་བཞི་གདན་འདྲེན་མཛད་དང་ཁ་བརྡ་ཟེར་གྱི། གཞུག་ནས་ཁ་བརྡ་ལེ་ཚན་འགྲོ་རིམ་ལྟར། སྐུ་མགྲོན་རྣམ་པས་རང་ནས་མཚམས་སྦྱོར་ཟེར། ཐོག་མར་སུས་མཚམས་སྦྱོར་ཡེད་ཀྱི། རྒྱུན་ཧེ་ན་དང་པོ་ད། རྣམ་པར་གྱི་མི་ཞིག་གི། ཡང་ཁ་མོ་ཐོག་མར་ཁྱེད་ཀྱི་མི་ཞིག་ཨོ་ལགས་སོ། ང་གསེར་རྟ་བླ་རུང་ལྔ་རིག་གླིང་དུ་སློབ་གླིང་གི་རེད། མྱིང་ང་ཚུལ་ཁྲིམས་བློ་གྲོས་ཟེར། རེད། ང་མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོ་གི་རྒྱ་ཡིག་དྲ་དཔོན་ཡིན། ང་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་སྦྲང་ཆར་རྩོམ་སྒྲིག་ཁང་གི་ཟླ་བ་བློ་གྲོས་ཡིན། ང་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་དགེ་རྒན་འཇིགས་མེད་རྒྱལ་མཚན་ཡིན། རེད། རྣམ་པ་རིགས་འདི་ཁ་བརྡ་ལེ་ཚན་གྱི་གདན་འདྲེན་དང་ལེན་ནི་ཞིག་བཀའ་དྲིན་ཆེ། ད་དང་ཁུར་སྐད་ཤེས་ནི་རེད། དེ་རིང་གི་སྐུ་མགྲོན་རྣམ་པ་འདི་འདྲ་བོའི་ཚ་ཅན་མཚོན་གྱི་ན་ཞིག་གི་མིང་གྲགས་ཅན་དང་རེད། མཚམས་སྦྱོར་ཡེད་དགོས་ནི་མ་རེད་ར། འོན་ཀྱང་ངོ་ཆོས་ལེ་ཚན་གྱི་འགྲོ་རིམ་ལྟར་མཚམས་སྦྱོར་ཟིག་ཡེད་དགོས་དོན་རེད། ཐོག་མར་ངས་དེ་རིང་ཕ་མ་ཚོ་བློ་གྲོས་ཅིག་འདྲི་རྒྱུ་ཡིན། ད་རྒྱ་བོད་དབྱིན་གསུམ་གྱི་གསར་བྱུང་རྒྱན་གོས་མིང་མཛོད་ཟེར་གོ་ནི་འདི་ཆེས་སྣེ་ཁྲིད་ཀྱི་བསྡད་དང་ལས་ཟིག་ཟེར་ར། ཐོག་མར་འདི་ཀུན་སློང་འདི་གང་ནས་སྐྱེས་ནི་རེད། ད་ཐོག་མར་སྔོན་ཆད་འགོ་འཛུགས་རྒྱུ་དེ་2005གི་ལོ་འགོ་ཚུགས་རེད། དེ་ཡན་ཆད་ནས་དོན་འདི་མོ་ཟིག་ཏུ་ཨེ་ཡོང་བ་བསམ་རྒྱུ་དེ་བསམ་བློ་འདྲ་བོ་ཡོད་ནི་མ་རེད། ད་ཡིན་ནའང་ད་ཅིག་ཕྱིའི་ཆ་རྐྱེན་ནང་གི་ཆ་རྐྱེན་ཆ་རྐྱེན་མང་བོ་ཟིག་མ་འགྲིག་ནས་ད་ཡག་པོ་ཟིག་ད་ལས་མ་ཐུབ་ནི་རེད། ཡིན་ན་དེའི་ནང་ནས་ཅིག་གཙོ་བོ་དེ་ད་ཅིག་ཀུན་སློང་སྤྱིར་བཏང་ཀུན་སློང་མང་བོ་རེད། ད་དེའི་ནང་ནས་གཙོ་བོ་ཅིག་ཀུན་སློང་འདྲ་ད། ད་ང་ཅིག་གིས་དེ་བོད་འདི་ལ་མཚོན་ན། ཅིག་ཚང་མ་ལ་དེ་ནས་མང་ཚོགས་ཡིན་ན་རེད། དེ་སློབ་གྲྭ་ནང་ནས་དེ་སློབ་མ་ཡིན་ན་རེད། དེ་ཐམས་ཅད་པོ་གི་དེ་ནས་ཅིག་སྦྲག་སྐད་ཧ་ཅང་གི་མང་བོ་བཤད། དེ་རིགས་ཁྱེད་རང་གིས་དེ་སྐད་ཅིག་གི་ནང་ན་སྦྲག་སྐད་ཁ་རེ་ཁ་རེ་ཡོད་ན། དེ་ནང་གི་བོད་མར་ད་སྦྲག་སྐད་ད་རེ་ཇེ་མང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 ་སོང་ན། དེ་རིགས་ཁྱེད་རང་གིས་དེ་ད་ང་ཅིག་གིས་བོད་ཀྱི་སྐད་འདི་ཡིན་ན་ད་ཅིག་དཔེར་ན་སྐད་ཆ་ཟིག་ག་ཆུ་ཚོད་1་འདྲ་ཟིག་ག་བཤད་དགོས་ན། ད་ཆུ་ཚོད་ཕྱེད་ཀ་ཟིག་བཤད་དགོས་ན། དེ་ཡང་ན་ང་ཅིག་གིས་བོད་ཀྱི་སྐད་ད་ཧ་ཅང་ཉུང་ཉུང་ཟིག་མ་གཏོགས་པ་མེད་ནི། དེ་འདྲ་དེ་ད་ཐ་སྙད་དེ་ཚོ་ཚང་མ་དེ་འདི་ལྟ་བུ་ཅིག་སྐད་གཞན་པ་ཟིག་ལ་དེ་ལ་བརྟེན་དགོས་ནི་དེ་མོ་ཟིག་གི་ལོག་ཁྱེར་འོང་དུས་དེ་སྐད་རིགས་འདི་ལ་དེ་ལ་ད་ཅིག་ཧ་ཅང་ཉེན་ཁ་ཆེན་པོ་ཟིག་དེ་ལ་ད་དོ་དེ་ཁྱེར་འོང་གི། དེ་ལ་ད་སྐད་རིགས་འདི་ལ་ཉེན་ཁ་ཆེན་པོ་དོ་ཡོང་མེད་ན། ད་མི་རིགས་འདི་ལ་ཡང་དེ་ལ་ད་ཉེན་ཁ་ཟིག་ཡོད་ནོ་དེ་ད་ཐམས་ཅད་པོ་འདི་ལ་ཧ་གོ་ནི་རེད། ད་བསམ་བློ་དེ་མོ་ཟིག་ལ་བསམ་བློ་བཏང་ནས་དེ་ལ་ད་ཐོག་མ་འགོ་བརྩམས་རྒྱུ་དེ་དེ་མོ་ཟིག་བརྩམས་ནི་རེད། རེད་རེད་རེད། ཁྱེད་ཆུང་དུས་ཡིན་ན་ང་ར་དེ་ནང་ང་མཁས་པ་མིན་ན་ར་ང་ཞིག་རྒྱུ་ཞིག་ནི་རེད་མོ། དེ་ན་ཁྱེད་ཆོས་མྱི་འདི་འདེམས་དགོས་རེད། ཆི་ཟིག་ཡིན་འདེམས་ནི་རེད། མྱི་འདི་ད་ཆ་རྐྱེན་ཆི་མོ་ཟིག་ཚང་བཏང་ན་ད་ཁྱེད་ཆོ་མིང་མཛོད་བུ་ཕྲུག་ནང་ནས་ཅ་ཐེབས་ཐུབ་རེད། ཨོ་རེད་རེད། ད་སྤྱིར་མིང་མཛོད་འདི་ལ་ཅིག་རིགས་རེ་སོང་ན་ནི་དེ་རིགས་མང་ཟིག་ཡོད་གི། དེ་ཁ་སང་དེ་རིང་གི་དེ་ད་མིང་མཛོད་རིག་པ་ཟིག་གི་དེ་འདི་ནང་ལ་དེ་ལྟར་དེ་ཡིན་ན་ཧ་ཅང་གི་རིགས་མང་ཟིག་ཡོད་གི། ཡིན་ནའང་ད་ཚུར་བསྡུས་བཞག་ནས་ན་དེ་རིགས་གཉིས་ནང་དུ། རིགས་གཅིག་ཏུ་དཔེར་ན། ད་ནི་ཅིག་གིས་དེ་གི་འདི་བོད་ལ་ཅིག་དེ་གི་ད་ཁ་སང་དེ་རིང་གི་ཅིག་དེ་གི་ཅུང་ཟད་སྐད་གྲགས་ཅན་གི་དེ་གི་མིང་མཛོད་དེ་དཔེར་ན་བོད་རྒྱ་ཚིག་མཛོད་ཆེན་མོ་ལྟ་བུ་དེ་མོ་གི་སྐོར་བ་དེ་རིགས་དེ་འདྲ་ཟིག་མཚོན་ནས་ན། ད་སྔ་ཕྱི་ང་ཅིག་གི་ཐ་སྙད་གྲགས་ཚར་ནི་སྐོར་བ་དེ་བྱ་ག་ས་ར་རིགས་དེ་རིགས་ནང་དེ་གི་ད་དེ་ཅིག་གསར་གི་མྱིང་འདོགས་ཀྱི་ད་དེ་མོ་མི་དགོས། ད་སྔ་ཕྱི་ཁོ་ནས་དེ་གི་ཐ་སྙད་ཡོད་ནོ་ཚོ་ས་ར་རིགས་ད་ནི་མ་ར་དེ་གི་དེ་འགྲེལ་རྒྱག་དེ་ནས་དེ་གི་ད་འཚོལ་བདེ་བའི་ཕྱིར་དུ་ནི་དེ་གི་དཀར་ཆག་རེ་དེ་མོ་རེ་ད་ནི་ཡོད་མོ། དེ་གཅིག་རེད། དེ་ནས་དེ་རིགས་གཉིས་པ་ཅན་པོ་དེ་དེ་ད་ཚིག་གསར་བ་དེ་ཤོག་ཚིག་གསར་བ་འདི་ཚོ་ཡིན་ན་དེ་ད་སྔོན་ཆད་དེ་གྲགས་མེད་ནི། དེ་བྱ་བ་དེ་ཡིན་ད་བྱ་བ་ཡིན་ན་འདྲ་བ་དངོས་པོ་ཡིན་ན་འདྲ་བ་དེ་མོ་ཟིག་གསར་བ་ཚོ་ལ་དེ་མྱིང་བཏགས་ཀྱི་དེ་མོ་ཟིག་གི་རིགས་གཉིས་ནང་དེ་ཚིག་མཛོད་དེ་ཡིན་ན། དཔེར་ན། རིགས་དང་པོ་འདྲ་བོ་དེ་ལ་མཚོན་ནས་ན་ཅིག་དེ་ད་དེ་མྱི་གཅིག་གི་སྒྲིག་བཞག་ན་ཆོག་གི། དེ་ད་དར་རྒྱ་ཐུགས་རྒྱ་ཆེན་པོ་ཟིག་ཅན་ཟིག་ཡིན་ན། མྱི་གཉིས་ཀྱི་སྒྲིག་བཞག་ན་ཆོག་གི། དེ་ས་ཕྱོགས་གཅིག་གི་སྒྲིག་བཞག་ན་ཆོག་གི། ལས་ཁུངས་གཅིག་གི་སྒྲིག་བཞག་ན་ཆོག་གི། སློབ་གྲྭ་གཅིག་གི་སྒྲིག་བཞག་ན་ཆོག་གི། དགོན་པ་གཅིག་གི་སྒྲིག་བཞག་ན་ཆོག་གི། རིགས་དང་པོ་འདྲ་བོ་དེ་ཡིན་ན། དེ་རྒྱུ་མཚན་ཆི་རེད་ཟེར་ནས་ན་ད་དེ་རང་ཅིག་ད་དེ་འཇིག་རྟེན་གྱི་དེ་དམངས་ཁྲོད་ཀྱི་ནང་དེ་ཅིག་འཚོ་བ་གི་ནང་ནས་ཡིན་ན་འདྲ། དེ་གཏམ་རྒྱུད་ཀྱི་ནང་ནས་ཡིན་ན་ཐོས་རྒྱ་ཅུང་ཟད་ཅིག་ཡོད་ན་ད་སར་རིག་ཏུ་མི་འདུག་རེད་མ་གཏོགས་པ་གསར་གི་ད་ལ་ད་གོ་ནི་མ་རེད་མོ། དེ་རིགས་ཟིག་དེ་ཡིན་ན་དེ་གི་གསར་བཟོ་ཡེད་མི་དགོས། གསར་བཟོ་ཡེད་མི་དགོས་མོ། དེ་ཅན་པོ་ཡིན་ན་དེ་མོ་ཉུང་ཤོས་ཟིག་གི་དེ་བཞག་ན་ཆོག་གི། དེ་ཡིན་དུས་དེ་ད་རིགས་གཉིས་པ་ཅན་པོ་དེ་ད་ནི་ཅིག་གི་ཚིག་མཛོད་འདི་འདྲ་བོ་ཆོག་གི་རེད། ད་འདི་འདྲ་བོ་ཟིག་ན། ད་འདི་ཡང་ན་དེ་གི་ཅིག་དེ་གི་སྔ་ཆད་ནས་དེ་གི་གྲགས་ནི་གི་དེ་གི་ཅིག་དེ་མོ་མྱིང་དེ་མོ་ཁར་ཁེར་ཁར་ཁེར་ད་དགོས་པ་གི་དབང་གིས་བཞག་ནི་དེ་མོ་ཡོད་ནི་རེད། ད་ཡིན་ན་གཙོ་བོ་དེ་ཚང་མ་ད་མྱིང་གསར་འདོགས་ཏག་ཏག་རེད་མོ། གསར་དུ་འདོགས་ནི་ཏག་ཏག་རེད། གསར་འདོགས་ཏག་ཏག་ཡིན་ཟིག་གི་དེ་གི་ད་དེའི་ཐག་ཚོད་དེ་དེ་གི་ད་འདང་རྒྱབ་ཀྱི་ཟིག་ག་དེའི་ནང་ཡོང་གི་མྱིང་དེ་གང་ཡོང་དགོས་ཟེར་ནས་ན། གཅིག་ནས་དཔེར་ན་ད་ང་ཚོ་གི་བོད་འདྲ་ཟིག་ག་མཚོན་ནས་ན། དེ་གི་ད་བོད་གི་དེ་གི་མདོ་དབུས་ཁམས་གསུམ་གི་དེ་གི་མྱི། ཡོངས་སུ་དེའི་ནང་དུ་འདུ་དགོས་པ་ཚང་མ་མ་གཏོགས་པ་དཔེར་ན་ང་ཅིག་ཁམས་པ་ག་ཅིག་ལས་བཞག་ནི་འདྲ། ད་ཨ་མདོ་ག་ཅིག་ལས་བཞག་ནི་འདྲ། ད་དེ་ག་ཅིག་ད་དབུས་གཙང་ག་ཅིག་ལས་བཞག་ནི་འདྲ། དེ་མོ་ཟིག་གི་མ་ཡོང་གི། ད་ཚང་མ་ད་ཚང་མ་ཚང་དགོས། ཐོག་མར་རྟེན་དང་བརྟེན་དགོས། ཐོག་མར་རྟེན་དང་བརྟེན་པ་རེད། དོན་དག་གཅིག་རེད་དོ། དེ་ག་ད་དོན་དག་གཉིས་དེ་དེ་ག་ང་ཅིག་གི་དེ་ག་ད་སྐྱ་སེར་གཉིས་པོ་དེ་ལ་དེ་ག་ཟིན་འདི་དགོས། དེ་འདི་དགོས་པའི་རྒྱུ་མཚན་ཆི་རེད་ཟེར་དུས་དེ་དེ་ག་ད་ང་ཅིག་གི་ཅིག་དེང་རབས་ཀྱི་ནི་དེ་ག་ཅིག་འཕྲུལ་ཆས་སྐོར་ར་ཟེར་དགོས་ནི་ཡིན་ན་འདྲ། དེ་ག་ཅིག་དེ་ག་འདི་མོའི་སྐོར་ར་ད་དེང་རབས་ཀྱི་འཚོ་བ་རེད། དེང་རབས་ཀྱི་ཅིག་བྱ་བ་འདི་ཚོ་སྐོར་ར་དེ་ད་སློབ་གྲྭ་གི་ནང་ནས་ཡོང་ནས་དེ་དགེ་རྒན་རྣམ་པ་ཐམས་ཅད་པོ་ཡིན་ན་འདྲ། ཁོང་རྣམ་པ་ལ་དེ་ག་ད་ཅིག་ཆ་རྒྱུས་ཆེ་ནི་རེད་མོ། ཆེ་ནི་རེད་མ་གཏོགས་པ་དགོན་པ་གི་ནང་ནས་ཡོང་ནས་ད་མཁས་པ་ཡིན་ནའང་དེ་ག་ད་དེ་ཟིན་དེ་ཟིན་གྱི་ཆ་རྒྱུས་ཡོད་ནི་མ་རེད། གཅིག་རེད། ཡིན་ན་དེ་ནི་སློབ་གྲྭ་ནང་ནས་རྐྱང་བ་ཡིན་ཆོག་ནི་ཡིན་ན་ཡང་ད་ངོ་མ་བཤད་ན་ཁ་སང་དེ་རིང་ང་ཅིག་གི་ཅིག་བོད་ཀྱི་དེ་སྲོལ་རྒྱུན་གྱི་དེ་རིག་གནས་འདི་ཅིག་ཡང་སློབ་གྲྭ་ནང་ནས་ཡོད་ནི་དེ་དགེ་རྒན་རྣམ་པ་ཐམས་ཅད་པོ་ཡང་དེ་ལ་ཞིབ་འཇུག་ཡེད་ཀྱིན་འདྲ་ད་དེ་མོ་བོ་དེ་ཡོད་ཡོད་ནི་རེད། ད་ནི་ཅིག་ཆ་རྒྱུས་ཆེ་ཆུང་ད་ང་ཅིག་གི་ང་ཅིག་གི་འདྲ་ཅིག་བཀའ་ཆོས་བསྟན་བཅོས་དེ་བླ་མ་གོང་མ་རྣམས་ཀྱི་དེ་གསུང་འབུམ་ད་ནི་དེ་ཐ་སྙད་རིག་པ་འདི་ཚོ་ཀ་ཆ་རྒྱུས་ཆེ་ཆུང་བ་ལྟ་དགོས་ན་ཡང་ཅིག་ཕལ་ཆེར་དགོན་པ་ནང་ན་ཡོད་ནི་དེ་ད་འདི་ཚོ་ཅིག་ཆ་རྒྱུས་ཆེ་ཟེར་འདྲ་མོ་རེད་མོ། དེ་ཡིན་དུས་དེ་ད་ང་ཅིག་གི་ང་ཆོ་གི་ཅིག་བོད་གི་ནང་དུ་ད་མྱིང་རྙིང་བ་ཡོད་ནོ་འདི་ཚོ་ཅིག་དེ་ད་རྒྱ་བོད་བཤད་ནི་མ་སོང་ན་ཅིག་ང་ཆོ་ཡོད་ནོ་ཐམས་ཅད་པོ་དེ་སར་སྔོག་འདོན་ཡེད་རྒྱུ་འདྲ་བོ་ད་དེ་འདྲ་དེ་ཅིག་གཞན་པ་གི་ཡོད་ནོ་ཐམས་ཅད་པོ་སར་གཡར་ནས་དེ་ཅིག་འཇོག་རྒྱུ་འདྲ་བོ་ད་འདི་མང་ཟེར་བསམ་བློ་བཏང་དགོས་དུས། ཡང་ང་ཅིག་གི་དེ་ད་ང་ཆོ་གི་ནི་དེ་ཅིག་བསྟན་བཅོས་དང་འདི་ཚོ་ལ་ཆ་རྒྱུས་ཟིག་མེད་ན་ཡང་ཅིག་ཁ་སང་དེ་རིང་གི་དེ་ལས་རིགས་རྐྱང་བ་ཟིག་གི་ནང་གི་ཟུང་འབྲེལ་ཟིག་དགོས་མོ། ཟུང་འབྲེལ་ཟིག་དགོས་དུས་དེ། དེ་ག་ད་དེ་བསམ་བློ་བཏང་ནས་དེ་ག་ད་དེ་ག་འདི་ཅིག་དེ་ག་ད་བན་དེ་གི་ཕྱོགས་དང་ནི་དེ་ག་ད་སློབ་གྲྭ་གི་ཕྱོགས་གཉིས་གཉིས་དེ་ལ་བསམ་བློ་བཏང་ནས་ཆེ་ས་ཟིག་གི་དེ་གཉིས་ཀ་ལ་དེ་ག་བསམ་བློ་བཏང་ནས་དེ་ཡིན་སོང་དུས་དེ་དེ་ག་ད་ངས་བསམ་བློ་བཏང་ནས་ནམ་ང་ཅིག་གི་དེ་ག་ད་ཚིག་མཛོད་ད་རིང་ད་ཐེངས་ལས་ཀྱི་འདེམས་མཚོན་ནས་ཡིན་ན་འདྲ། དེ་ནས་རྗེས་མ་དེ་ག་ད་མ་འོངས་པ་ན་དེ་ག་བོད་གི་དེ་ག་ཚིག་མཛོད་དེ་མོ་ལས་ནས་ཡིན་ན་འདྲ། དེའི་ནང་ལ་དེ་ག་ཐོག་མར་བསམ་བློ་བཏང་དགོས་ས་ཟིག་ག་ད། ད་ཚིག་མཛོད་རིགས་གཉིས་པ་ཅན་པོ་འདི་ལས་ན་ད་ཡིན་དང་མིན་ད་ཐམས་ཅད་པོ་ཞིག་འདུས་དགོས། དེ་ན་ཐམས་ཅད་པོ་ཞིག་མ་འདུས་ན་ང་ཅིག་གིས་ད་སྐད་ཞིག་གཅིག་གྱུར་ནི་མི་འདུག་མོ། ཐམས་ཅད་པོ་ཞིག་འདུས་དགོས། སྐྱ་སེར་གཉིས་ཀ་ཞིག་འདུས་དགོས། དེ་འདྲ་བ་ཟིག་གི་ནི་ད་འདི་མདོ་དབུས་ཁམས་གསུམ་པོ་ཞིག་འདུས་དགོས། དེ་འདྲ་ད་སྲོལ་རྒྱུན་གྱི་རིག་པ་དང་ནི་དེང་རབས་ཀྱི་རིག་པ་གཉིས་ཀ་ལ་ད་ཅིག་ད་ག་ལ་གང་འཚམ་གྱི་ནི་ད་མཐོང་རྒྱ་ཡོད་ནི་དེ་མོ་དགོས། དེ་དགོས། དེའི་ཐོག་ནས། དེ་ག་ད་ང་ཅིག་གི་འདིའི་ནང་ལ་སྤྱིར་བཏང་གི་ང་ཅིག་གི་འདི་དེ་ག་ད་ཅིག་དེ་ག་རྒྱུན་སྤྱོད་ད་ནི་དེ་ག་ད་གསར་བྱུང་གི་སྐོར་བ་དེ་གསར་བྱུང་གི་ནང་ནས་ད་ང་ཅིག་གི་འཚོ་བ་གི་ནང་ལ་རྒྱུན་པར་ཡོང་གི་སྐོར་དེའི་ནང་ལ་ཆེད་ལས་གི་སྐོར་བ་དེ་ཅིག་དེ་ར་དེ་ར་ཨ་ཙི་ཟིག་ཡོད་ནི་མ་རེད་མོ། ཡོད་ནི་མ་རེད། ད་ཡང་ཅིག་དེ་ག་ད་འདི་སྤྱིར་བཏང་དེ་ག་རྒྱུན་སྤྱོད་ནི་ནང་དེའི་ནང་ཆེད་ལས་གི་སྐོར་བ་ཅིག་སྐབས་སྐབས་སུ་ཅིག་དེ་མོ་མང་ཚིག་འདྲེས་ཀྱི་ཡོད་གི། དེ་བསམ་བློ་བཏང་ནས་ཡང་ཅིག་དེ་ག་ཆེད་ལས་གི་མི་སྣ་ཅིག་དེ་ག་ད་ཅིག་རྫས་འགྱུར་གི་སྐོར་གི་ཡིན་ན་རེད། དེ་འདྲ་བ་ཟིག་ཅིག་དངོས་ཁམས་གི་སྐོར་གི་ཡིན་ན་གྲངས་རིག་པ་གི་སྐོར་གི་ཡིན་ན། དེ་མོ་ག་ལ་གང་འཚམ་ཟིག་ནང་འདི་ག་འཇུག་གོ་མོ། དེ་བོ་དེ་བསམ་བློ་བཏང་། དེ་བོ་དེ་དོན་དག་གསུམ་འདི། དེ་བོ་དོན་དག་བཞི་བ་དེ་ནི་དེ་བོ་ད། འདི་ན་འདི་ནོ་ཐམས་ཅད་པོ་དེ་བོ་རབ་ན་དེ་བོ་ད་ཅིག་བཟང་ཤོས་དེ་ན་དེ་བོ་ད་ཅིག་བོད་ཡིག་བཟང་བོ་དེ་བོ་ཅིག་ཡང་དག་པ་ཟིག་ཤེས་ནོ་གཞི་བཞག་གི་ཐོག་ནས་དེ་ནི་དེ་བོ་རྒྱ་ཡིག་དང་དབྱིན་ཇི་གཉིས་ཀ་ཤེས་ནི་དེ་བོ་སྐད་རིགས་གསུམ་དེ་ཧའོ་ཟིག་ཤེས་ནི་ཟིག་དེ་བོ་རབ་ན་ཆ་རྐྱེན་དང་པོ་དེ་དེ། དེ་འདྲ་དེ་བོ་ཆ་རྐྱེན་གཉིས་པ་ཅན་པོ་དེ་ད་ག་དེ་སྐད་རིགས་གསུམ་པོ་དེ་ཧ་ཟིག་མ་ཤེས་ན་དེ་བོ་ད། བོད་ཡིག་ཤེས་པ་གཞི་བཞག་གི་ཐོག་ལ་ཆ་རྒྱུས་ཡོད་པ་གཞི་བཞག་གི་ཐོག་ནས་དེ་ནས་ད་དེ་རྒྱ་ཡིག་བཟང་ཟིག་ཤེས་ཟིག་ད་ཆ་རྐྱེན་གཉིས་དེ་ཡོད་ན་དེ་མོ་ཟིག་གི་དེ་བོ་ད་རེད་དེ། ཆ་རྐྱེན་འདི་ཆ་ག་ལ་བརྟེན་ནས་དེ་བོ་ད་བོད་གི་ནང་ནས་མི་ཞིག་གི་མདོར་ན་དེ་བོ་སློབ་གྲྭ་གི་ནང་ནས་ཡིན་ན་དགོན་པ་གི་ནང་ནས་ཡིན་ན་འདི་ཚོའི་ནང་ནས་དེ་བོ་ད་མི་ཞིག་གི་ད་མ་ཤེས་ནི་ད་རུང་མང་ཧྲ་བ་ཅིག་རེད། དེ་བོ་ད་ལས་ཁུངས་གི་ནང་ན་ཡིན་ན་རེད། དགོན་པ་གི་ནང་ན་ཡིན་ན་དེ་མཁས་པ་ཧ་ཅང་དེ་བོ་ཅིག་དེ་མོ་ནི་དེ་བཟང་དེ་ད་ཅིག་རྒྱ་བོད་ཀྱི་ཡིག་རིགས་གང་ཡིན་ན་ཅིག་བྱང་ཆུབ་བོ་ནི་འདྲ་ད། དེ་འདྲ་བ་ཟིག་གི་ནི་ཅིག་དེ་སྲོལ་རྒྱུན་དང་དེང་སང་གི་ཚང་མ་ལ་ཆ་རྒྱུས་འདི་མོ་མང་ལས་ཡོད་ཀྱི་རེད་མོ། ཡོད་ཀྱི་རེད། ད་ང་ཅིག་གི་གོ་ཚོད་ཀྱི་དེ་ད་ང་ཅིག་གི་དེ་གོ་ཚོད་རིག་ཚོད་ཀྱི་དབང་དུ་བྱས་ནས་ཤེས་ཚོད་ཀྱི་དབང་དུ་བྱས་ནས་ད་སློབ་གྲྭ་སོ་སོ་རེད་ཚང་མ་གི་ནང་ནས་ད་དེ་རིང་མྱི་སྣ་གལ་ཆེན་གལ་ཆེན་འདི་ཅིག་ང་ཅིག་ཆ་རྐྱེན་དེ་ཐོག་ནས་བཞག་ནས་དེ་ད་འདྲི་ཉན་པ་རེད། དེ་དེའི་ཐོག་ནས་དེ་ད་ངས་དེ་ཡོང་ནས་ན་ང་ཅིག་གི་ཕན་ཆད་ནས་དེ་ད་དེ་མོ་དེ། འདི་ལས་ན་འདི་ཚིག་མཛོད་དུ་ལས་ནས་ན་དེ་ནས་ཅིག་ད་ས་ཕྱོགས་གཅིག་གི་དེ་གི་ད་ཅིག་ཚིག་མཛོད་སྒྲིག་རྒྱུ་འདྲ་འདྲ། དགོན་པ་གཅིག་གི་ཅིག་ཚིག་མཛོད་སྒྲིག་རྒྱུ་འདྲ་འདྲ། ལས་ཁུངས་གཅིག་གི་ཅིག་ཚིག་མཛོད་སྒྲིག་རྒྱུ་འདྲ་འདྲ་དང་འདི་ཚོ་ད་ཚིག་མཛོད་རིགས་དང་པོ་དེ་བསྒྲིགས་ན་མི་ཆོག་གི་མེད་གི་མ་གཏོགས་པ་དེ་རིགས་གཉིས་པ་དེ་ད་ཡིན་ད་མིན་ད་དེ་གི་དེ་རིགས་དེ་གི་ད་སྒྲིག་མི་འགྲིག་གི། ཐམས་ཅད་པོ་ལ་ཁྱབ་མ་ཐུབ། དེ་རིགས་མ་ཡིན་ན་དེ་མོ་ཟིག་ཡོང་མ་ཐུབ་ན། དེ་མོ་ཟིག་རེད། དེ་མོ་ཞིག་གི་མྱི་རིགས་ཀྱི་འོ་དེ་དེ་མོ་བསམ་བློ་བཏང་གི། ད་དེ་མ་གཏོགས་པ་གཞན་པ་ཅིག་འདི་ན་ཅིག་དེ་གསར་མ་རྙིང་མ་ཟེར་ནི་འདྲ་བ་ད་ནི་ཅིག་དེ་ཨ་མདོ་ད་ནི་ཅིག་དེ་ད་རེད་ད་ཁམས་པ་ཟེར་འདྲ་དེ་མོ་དེ་སོང་ད་འདི་ནང་ན་རྩ་བ་ནས་འབྲེལ་བ་ཡོད་ནི་མ་རེད། ད་འདི་ཚིག་མཛོད་ཟིག་རེད། སྤྱིར་བཏང་གི་ཚིག་མཛོད་ཟིག་རེད། ད་ དེའི་ཐོག་ནས་ཀྱང་ང་ཅག་གི་འཚོ་བ་ནང་ནས་དེ་གོ་རྒྱུ་ཟིག་རེད་མ་གཏོགས་པ། འདི་ཅིག་དེ་ཆོས་ལུགས་ཀྱི་ཐོག་ནས་དེ་ལས་ཀ་ལས་རྒྱུ་ཟིག་མ་རེད། དེ་རིང་ནས་བཟུང་སྟེ་ཅིག་གྲུབ་མཐའ་གི་ད་ཅིག་འདི་ཚང་ཡོང་དགོས་འདི་ཚང་ཡོང་མི་དགོས་བསམ་གྱི་འདྲ། ད་ཡང་ཅིག་ས་ཕྱོགས་གི་ད་ཐམས་ཅད་རིས་མེད་དུ་བཞག་རེད། དེ་ད་ང་ཅག་གི་ཁམས་པ་གི་གཙོ་བོ་ཡེད་དགོས་ནི་མི་ཅིག་ཨ་མདོ་དང་ལྷ་ས་གི་ཅིག་གཙོ་བོ་ཅིག་ཕལ་བ་ཟིག་ཡེད་གཏོང་དགོས་བསམ་གྱི་འདྲ་བོ་དེ་ཡོད་ནི་མ་རེད། ཐམས་ཅད་པོ་དེ་རིས་མེད་ཀྱི་སྒོ་ནས་བསྡད་ནི་དེ་མོ་ཟིག་རེད། ད་དེའི་ཐོག་ནས་བསྡད་ནས། དེ་ལོ་5་བར་ད་ལས་ཀ་ལས་བཞག་ནི་རེད། དེའི་ཐོག་ནས་ང་ཅག་གི་ཉམས་མྱོང་ཐོབ་ཚུལ་གི་དེ་དབང་དུ་བྱས་ནས་ན། ད་ཕན་ཆད་མ་འོངས་པ་ན་སུ་ཟིག་གི་ལས་ནས་ཡིན་ན། དེ་དངོས་གནས་དྲང་ནས་ཚིག་མཛོད་རིགས་གཉིས་པ་དེ་ལས་ན། ད་མྱི་སྣ་དེ་ང་ཅག་གི་ཐོག་མར་དེ་འདང་རྒྱག་རྒྱུ་བོ་དེ་རྩ་བ་ནས་ནོར་མ་གི་བརྩིས་ན། དེའི་ཐོག་ན་མ་འདང་ས་མང་ཡོད་ཀྱི་རེད། ད་རྨང་གཞི་དེ་ང་ཅག་གི་བསམ་བློ་དེ་ཉན་ཡག་གི་དེ་ཕན་ཆད་ནས་ན་འདི་མོ་ལས་དགོས་མ་གཏོགས་པ། དེ་ད་ཅིག་ཕྱོགས་རེ་ཕྱོགས་རེ་གི་དེ་མོ་མང་བོ་བསྒྲིགས་བཞག་ནས་ཡིན་ན། ད་དེ་གི་ཅིག་དེ་གི་ཐོག་གི་ཐོག་ལ་ནི་དེ་གི་ཅིག་ཞོག་ཟེར་རྒྱུ་དེ་དཀའ་མོ་རེད། དེ་གི་སྐད་རིགས་དེ་ཡང་དེ་ཁྱད་པར་དུ་ཐ་སྙད་རིག་པའི་སྐོར་ལ་ཆེད་མཁས་དེ་མེད་ན་ནི། རང་སྤྱིར་བཏང་གི་ཅིག་ས་ཕྱོགས་མང་བོ་ཟིག་གི་ཡོད་ན་མི་ཡོང་གི། དེ་རིང་ཟིག་གི་འདིའི་ཐོག་ལ་ནི་དེ་གི་ཕན་ཆད་ནས་དེ་གི་བསྒྲིགས་ནི་ཡོད་ན། ད་ནི་དེ་གི་ད་ཅིག་དགོན་པ་རང་གི་ཅིག་དེ་གི་ཅིག་བསྒྲིགས་ནི་འདྲ་འདྲ། ད་ནི་ཡང་ཅིག་དེ་གི་ས་ཕྱོགས་གཅིག་གཉིས་རེ་བསྒྲིགས་ནི་འདྲ། འདི་ཚོ་ད་ཅིག་དེ་གི་ཅིག་དགེ་མཚན་གི་དེ་གི་འགྱོ་ནི་ཡིན་ན། དེ་གི་ཅིག་སྐྱོན་གི་འགྱོ་ནི་ཡིན་ན་ཅི་ཡང་མི་གོ། ད་ཕན་ཆད་ནས་ལས་ན། དེ་མོ་ལས་ནི་ཡོད་ན་དེ་གི་ད་ཐམས་ཅད་པོ་ཡག་ནི་རེད། ད་ཡིན་ནའང་ཐམས་ཅད་པོ་དེའི་བསམ་བློ་དེ་ཐོག་གཏོང་དགོས་ས་གི་བསམ་རྒྱུ་ཚོར་བ་འདི་ན་དེ་མི་ཡོད་གི། རེད་རེད་རེད། དེ་མོ་ཟིག་རེད། རེད། ཁོ་ཚོ་ལོ་དྲུག་གི་མང་ཚོགས་འདི་འདི་གོ་ངས་སུ་ཟིག་ཡིན་ནའི་ང་འདི་ཕྱོགས་ནས་བཤད་ཐུབ་ནི། ཕྱོགས་ནས་ཅིག་ཆ་ཆེ་ཟིག་ཡིན། གྲུབ་མཐའ་རིས་མེད་རེད་ལ། ས་ཁམས་ད་རིས་མེད་རེད། བོད་གི་ད་ལྟ་ཆེ་ཆུང་ཁུལ་བ་ཟིག་ངས་བཤད་སྟངས་ལ་ཆེ་མེད་གི། འུ་ཚོ་བོད་གི་བྱ་བ་ཆི་ཟིག་ཡིན་ན་ཕྱོགས་ལྷུང་ད་ཙེ་ཟིག་ཡོད་གི། ད་ཕྲག་དོག་གི་ཆེ་ལ་ཙེ་ཟིག་ཡོད་གི། ད་དགེ་རྒན་ཟིག་ཡིན་ན། ཡ། ཁི་ཆོ་རྒྱ་ཡི་ཅང་མི་ཕན་ཐོགས་ཤོག་ཁི་ཟིག་མི་ཅིག་ད་ཡིན་ད་མིན་ད། ད་འདི་ཚོ་འཚོ་བ་ནང་གི་སྐད་ཆ་རེད་གོ། ད་ང་བརྗོད་ད་ང་གི་ར་ཟེར་ནས་ད་ར་ཟིག་ཡང་ཅིག་བྱེད་དགོས་ནི་རེད། དེ་ཡི་མུར་དགོས་ངས་ད་ཅི་ན་འུ་ཆོ་བོད་གི་ཕྱོགས་གང་ཐད་ཡིན་ན་ཙེ་ཟིག་རིག་གནས་གི་ཕྱོགས་ནས་བཤད་ནི་མི་འདྲ། སྲོལ་རྒྱུན་གི་ཕྱོགས་བཤད་ནི་མི་འདྲ། དེ་རིང་ཁ་འཚོ་བ་འདི་ནང་ནས་ཕྱོགས་ལ་ད་གི་ཙེ་ཟིག་འུ་ཆོ་ཙེ་ཟིག་བཤད་གི། གཅིག་གཅིག་གི་རྒྱབ་སྐྱོར་ཟིག་ཡེད་རྒྱུ། རོགས་ཟེར་རྒྱུ་དེ་གལ་ཆེ་ནང་གི་འགངས་ཆེན་ཟིག་རེད། ད་ཅི་ཅི་བྱོས་དང་སྐྱོན་བརྗོད་ཡེད་རྒྱུ་དེ་གཙོ་བོ་མ་རེད། གཙོ་བོ་ཆི་ཟིག་རེད། ཕྱོགས་ཡོངས་ལ་སྤྱི་ཡོངས་ལ་འདང་ཟིག་བརྒྱབ་བཏང་ངས། ཕྱོགས་ས་ཆ་ཡིན་ན་ཆོག་གི། གྲུབ་མཐའ་ཡིན་ན་ཆོག་གི། དེ་རིས་མེད་ལ་ཆི་གི་ཡོད་ནི་འདི་ཚང་མས་རྒྱབ་སྐྱོར་ཟིག་ཡེད་རྒྱུ་འདི་གཙོ་བོ་ཟིག་རེད། ད་ངས་རིགས་སྐོར་ར་འདྲི་ཡོང་། ཁི་ཆོ་རྒྱ་ཡི་གྲོགས་མོ་ཡིན་གྱི་ན་ཐོག་མར་ངའི་ཁ་བརྡ་ལེ་ཚན་གི་ཐོག་དང་ནང་ཞུགས་ནི་རེད། དེ་རིང་ཞུགས་ནི་བཀའ་དྲིན་ཆེ། རེད། ཡོང་ན་མ་ཡེ་ཅིག་ད་ག་ར་མཐར་ཐུག་ཐོན་ད། ད་ཁྱོད་ཡིན་གྱི་ན། ད་ཅི་ཕ་རོལ་ཚུར་ངོ་སྤྲོད་འདི་ནང་གི་མྱི་ཁོངས་མར་ད། རྩོམ་སྒྲིག་པ་ད་ག་འདེམས་དགོས་ནོ་ཆ་རྐྱེན་འདྲ་ཞིག་ཁོང་ནས་འདང་རྒྱག་ནོ་ས་བོ་ཟིག་བཤད་ད་ཡིན་ན། རེད། ཁྱོད་ཐོག་མར་གདན་འདྲེན་ཡིན་དུས་ཆི་ཆི་ཟིག་གི་སྒང་ལ་ཡིན། ཆི་ཟིག་འདང་རྒྱག་ཡིན་ཟིག་མཚམས་མཚམས་ཙར་ཟིག་བས་ན་འདང་ནི་མི་ཡི་ག་ཟེར། རེད། ད་ཅི་ཟིག་ད་དེ་ཡིན་གྱི་ན་ད་ཅི་མཁན་པོ་སེང་གེ་ར་ཁ་བརྡ་ཡེད་གོ་ནོ་དེ་ནང་བཞིན། ད་འདི་ཡིན་པ་མིང་མཛོད་ཟིག་རེད། རེད་དྲ་འདི་མིང་མཛོད་འདི་བྱུང་ཁུར་གི་ཐོག་མར་འདི་ལྟ་བུ་གི་མིང་མཛོད་ཟིག་བཟོ་རྒྱུ་གི་ཀུན་སློང་སྐྱེས་ནོ་གི་སྐབས་ཡིན་ན་འདྲ། དེ་ནས་བར་དུ་མིང་མཛོད་ལས་རྒྱུ་གི་བྱ་བ་དངོས་སུ་འགོ་བརྩམས་ནོ་གི་སྐབས་ཡིན་ན་འདྲ། གང་ས་གང་ནས་འདང་རྒྱབ་རུང་ཙིག་གེ་ཟིག་ཅིག་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ནི་དེ་མོ་ཟིག་རེད། ད་ཅི་དེའི་སྐོར་དུ་མཁན་པོ་སེང་གེ་ཁ་བརྡ་ཡེད་གོ་ནོ་ད་ཁོ་ཆི་ན་ད་ད་རེད། ང་ཞུགས་མཁན་གི་མི་གི་དབང་དུ་བཏང་ན་ར། གྲུབ་མཐའ་རིས་མེད། ས་ཕྱོགས་རིས་མེད། དེ་མོ་མང་ང་འདང་རྒྱུ་རེད། འདི་གི་དེ་མོ་ཟིག་རེད། ཡང་ཅིག་མིང་མཛོད་ཁོ་རང་སྟེང་ནས་བཤད་ཡོང་ན་ར། གསར་བྱུང་གི་མིང་། བྱ་དངོས་གསར་བ་དོན་དག་གསར་བ་གི་མིང་། འདི་བཟོ་རྒྱུ་གཙོ་བོ་དེ་རེད། ཡང་ཅིག་གི་དེའི་ནང་ནས་ར་ཆི་ཟིག་ན་ད་བཟོ་གི་ཅིག་ཆེད་ལས་གི་ཕྱོགས་དེ་ལྟར་མ་སོང་། རིག་ཚན་ར་དེ་གི་ཕྱོགས་དེ་ལྟར་མ་སོང་། གཙོ་བོ་ཆི་ཟིག་ན་ཉེར་མཁོ་འདང་རྒྱབ། ད་གཟོད་གི་བོད་ཡིག་སྐད་གི་ཆི་ཟིག་ན་བསམ་བློ་བརྗེ་རེས་གོ་ནོ་གི་གོ་རིམ་གི་ཁྲོད་ནས་ཡིན་ན་འདྲ། འཚོ་བ་ར་སློབ་སྦྱོང་ར་བྱ་བ་གི་ཁྲོད་ནས་ཡིན་ན་འདྲ། ཁ་ཐོག་ལག་ཐོག་གི་མིང་དེ་ཐམས་ཅད་གསར་བ་དེ་ཐམས་ཅད་ད་ཕྱོགས་གཅིག་ཏུ་བསྡུས་ཏེ་མིང་མཛོད་བྱས་ནས་དེ་མོ་མིང་མཛོད་ཟེར། དེ་ནི་ད་གི་ད་ཆི་ཟིག་ན་ད་ངོ་མ་འདི་ད་ཅི་མཁན་པོ་ཚང་གི་གསུང་གོ་ནོ་ནང་བཞིན་དུ་བྱ་བ་འདི་འགོ་རྩོམ་ས་ཚོ་2005་གི་ལོ་འགོ་བརྩམས་ནི་རེད། དེ་ནི་ད་གི་2005་གི་ལོ་འགོ་བརྩམས་ནོ་གི་ཁྲོད་ནས་ད་འདི་མོ་བྱ་བ་ ཡག་པ་ཟིག་ལས་གོ་གི་ཟེར་ནོ་སྐད་ཆ་དེ་གོ་ཡོད་མོ་ཞིག་དེའི་གཞུག་ནས་ད་མཁན་པོ་སང་ཚོ་ཡིན་ན་འདྲ། དེ་ཡན་ཆད་གི་འདི་གི་ལས་མི་གི་ནང་གི་འགན་འཁུར་གི་མི་སྣ་ཚོ་ཡིན་ན་འདྲ། དེ་མོ་གི་ཡང་རང་གི་འབྲེལ་གཏུག་འདྲ་བྱས། ད་མོ་བྱ་བ་ཟིག་ལས་གི་ཡོད། དེ་ན་ད་འདི་ཅིག་ཡང་ཡང་ནང་ང་ཞིག་གི་ད་དེ་ཅིག་འདི་གི་ཕྱོགས་ནས་ཅིག་རང་རང་གི་ནུས་པ་རེ་འདོན་སྤེལ་ལས་རྒྱུ་གི་རེ་བ་དེ་བཏོན་ནི་རེད། དེ་ཡིན་དང་ན་ད་ང་ར་ད་གཟོད་མཚོ་སྔོན་ས་ཆ་ནས་ད་གཟོད་མིང་མཛོད་འདི་ལས་རྒྱུ་གི་བྱ་བ་གི་ནང་ཞུགས་ནི་གི་མྱི་གི་རྒྱབ་ཁུག་ཅིག་རེད། དེ་དང་ན་སྐབས་ཐོག་དེ་ར་ད་རང་གི་འདང་རྒྱབ་ནོ་ཆི་ཟིག་ཡིན་འདུག་ན། ད་འདི་མོ་གི་བྱ་བ་ག་ཟིག་ལས་དགོས་ན་ད་རང་གི་ཅིག་བ་ན་མོ་བ་ན་ནུས་པ་ཡོད་ན་མེད་ན། འདི་ཙི་གེ་ཟིག་ཅིག་བསམ་པ་ཡར་སེམས་སྐུད་པ་ཡར་འཁྱིལ་དེ་གི་དེ་དང་འདི་ཅིག་ཙི་གེ་རིག་ཡིན་ན་ར་ཕན་རེ་ཐོགས་ན་ཅི་ན་སྤྱིར་བྱ་བ་འདི་དགའ་ཟིག་རེད་ཟེར། བྱ་བ་འདི་ལེགས་འགྲུབ་བྱུང་ནོ་གི་གཞུག་ནས། འདི་གི་བཟོ་གི་བོད་གི་སྐད་ཆ་ར་ཡི་གེ་དེ་ནས་ཆི་ཟེར་ན་བོད་གི་རིག་གནས་ར་སློབ་གསོ་འདི་གི་ཕྱོགས་པ་ར་ནུས་པ་ཆེན་པོ་ཐོན་རྒྱུ་རེད། དེ་བསམ་ནས་ད་ལས་ད་རང་གི་ར་དང་ལེན་ཡེ་ཞུགས་ནོ་རྒྱུ་མཚན་དེ་མོ་ཟིག་ད་འདི་རང་གི་འདི་ཞུགས་ནོ་གི་གོ་རིམ་ཁྲོད་ནས་ཅི་སོང་ན་ར། ད་ལྟ་ཞིག་གོང་ནས་གསུང་གོ་ནོ་ཇི་བཞིན་དུ། ནང་ང་ཞུགས་མཁན་ད་ཞུ་མདོ་དབུས་ཁམས་གསུམ་གི་མི་སྣ་ཡོད་གི། དེ་ཡིན་དང་ན་འདི་ཐམས་ཅད་པོ་ར་དགའ་བཞིན་དུ་སྤྲོ་བཞིན་དུ། ད་རང་གི་འདི་འདྲ་ཟིག་ད་འགན་འདི་རང་ཤུགས་ར་རང་ཐོག་གི་སྒོ་ནས་འགན་འདི་བླངས་ནས་ད་དེ་ད་ཡོང་དགོས་ཀྱི་རེད་ཟེར་ནོ་དེ་མོ་གི་བསམ་བློ་བཟུང་ནས། རྐྱེན་གཅིག་གི་ལས་ཀ་ངེས་པའི་ཁྲོད་ནས་ར་ལེ་ལོ་ར་སྒྱིད་ལུག་ལ་སོགས་པ་མེད་ལ། རང་གི་ནུས་པ་འདོན་ཅི་ཐུབ་ར་དེ་ཡིན་ནས་དེ་མོ་ཟིག་རེད། དེ་ནོ་ད་གི་སྤྱིར་ང་རང་གི་ད་གི་ན་ང་རང་གི་ཡིན་ན་འདྲ། འདི་ཞུགས་མཁན་གི་བྱ་བ་གཞན་པ་ཡིན་ན་འདྲ། ད་ཆི་ཟིག་རེད་ན་འདི་ལྟ་བུ་གི་བྱ་བ་འདི་བྱ་བ་ཞིག་གི་བྱ་བ་ཡག་པ་ཡིན་ནོ། བྱ་བ་གལ་ཆེན་ཡིན་ནོ། ཀུན་སློང་ཁྱད་པར་བ་ཡིན་ནོ། དེ་གི་ད་ཡི་གེ་སྟོབས་ཤུགས་ཟིག་བྱིན་ནས་ཟེར་གྱི་ར། དེ་གི་དེ་དང་ད་ཞུགས་ནོ་དེ་མོ་ཡིན་གྱི་རེད་དུ་བསམ་གི། དེ་ཟིག་ན་མ་གཏོགས་སུ་གྱུར་བས་ད་སྤྱིར་འདི་མོ་ཟིག་མདོ་དབུས་ཁམས་གསུམ་ནས་འདི་གི་མྱི་ཐམས་ཅད་པོ་རྒྱུ་དེ་ར་ཧ་ཅང་སླ་མོ་ཟིག་མ་རེད། རེད་དྲ་ར་ཆི་ཟིག་ན་ད་ནམ་ཡིན་ན་ར་ཅིག་མིང་མཛོད་ཀྱི་སྐོར་གྱི་ཚོགས་འདུ་འདྲ་གྲོས་བསྡུར་འདྲ་དེ་ཡོད་བཏང་ན། ད་རེས་བླངས་ན་ད་རང་རང་ས་ནས་ངོ་མ་ལས་ཀ་ར་དེ་བཀོད་སྒྲིག་ཡེད་མ་ཐུབ་ན། དེ་མོ་ཞིག་ཟིན་ན་མ་གཏོགས་སུ་ཅི་རིགས་སྤྱིར་བཏང་བྱས་ན་ཡི་གེ་གི་འགན་འདྲ་འདུག་དང་བླངས་ནས་ཡོང་བ་ཐུབ་གི། དེ་ཡོང་ནས་མི་ཚིག་ག་བརྩོན་གི་བྱ་བ་ལས་དེ་གོ་ནས་གནས་ཚུལ་དེ་མོ་ཟིག་ རེད། རེད་རེད། བཀའ་དྲིན་ཆེ། ད་ལམ་པ་ལས་ཡང་མི་མི་འགྲོ་གི། འུ་ཆོ་ཚང་མ་ལས་ང་ཞིག་ནི་རེད་ན། ཀུན་སློང་ཕལ་ཆེར་གཅིག་ཡིན་གྱི་རེད་ན། ནུས་པ་ཆེ་ཆུང་ཡོད་འགྲོ། ཀུན་སློང་ཕལ་ཆེར་གཅིག་ཡིན་ན་དེ་ཚོ་ཆུང་ནས་མི་འགྲོ་གི་རེད། ཁྱོད་ང་འོ་མ་ཆ་ཆུ་སོང་སྲུང་སྐྱོབ་ཀྱི་ཆོག་ག་བྱ་ཆུ་ཟིན་གྱི་མ་ན་ནི་ཆེ་རུ་ནི་རེད་ན། ཡིན་ན་ཁྱོད་ཡིན་གྱི་ན་དེ་ཁོ་ན་གི་བྱ་ཤི་བར་རྒྱག་ག་ཁྱོད་འདི་ནང་ཞུགས་བཏང་ནས་ཁྱོད་ཁྲོ་འདུག་མྱོང་ཚོར་ནང་གི་མིང་མཛོད་འདི་ར་སྔོན་ཆད་འུ་ཆོ་བོད་ལ་ར་མི་རིགས་གཞན་པ་དང་བསྡུར་ན་ཚིག་མཛོད་མིང་མཛོད་དེ་མོ་མང་མེད་ག་ཅང་ཡོད་ཅོག་ཡོད་གི་ཡིན་ན་ཡོད་གི་ར་ར། ཅི། སྔོན་ཆད་གི་དུས་ལྟར་ག་ར་ད་ད་འུ་ཆོ་བོད་ནང་མིང་མཛོད་འདི་ཉག་ཆིག་ཆིག་བསྡུར་ན་འདི་ནང་གི་ཁྱོད་རང་གི་ལྟ་ཚུལ་གི་འདི་ནང་གི་ཆ་ཆེ་གི་ཅི་ཟིག་རེད། ད་འདི་མིང་མཛོད་འདི་ཆ་ཆེ་མང་གི་ཡོད་ནི་རེད། ཆ་ཆེ་མང་གི་ཡོད་ནི་རེད་ཟེར་ན། ད་གཙོ་བོའི་དབང་དུ་བཏང་ན། ད་སྔའི་བར་དུ་ད་བོད་ཀྱི་རིག་གནས་ཀྱི་ཕྱོགས་ན་འདི་མོ་གི་རྣམ་པ་གི་དེ་མིང་མཛོད་ཅིག་བྱུང་བ་མ་རེད། གཙོ་བོ་ཆ་ཆེ་གང་གི་ཐོག་ནས་དེ་ཟེར་ན། སྐད་ཡིག་གཉིས་ཤན་སྦྱར་ཡིན་པ་ལ། ད་དེ་ཡིན་ན་ཚིག་འགྲེལ་ཡོད་ནི་དེ་མོ་གི་རྒྱ་ཡིག་ཤན་སྦྱར། དབྱིན་ཡིག་ཤན་སྦྱར་དེ་མོ་བྱུང་བ་མ་རེད། ད་དཔེ་བཞག་ན་བོད་ཡིག་གི་ཐོག་ན་དབྱིན་ཡིག་ཤན་སྦྱར། དེ་རྒྱ་ཡིག་ཤན་སྦྱར། དེ་གི་ཤན་སྦྱར་གི་དག་ཡིག་མང་ནི་རེད། དེ་བལྟས་ན་ད་རུང་སིང་བོད་ཤན་སྦྱར་ར་སྣ་ཁ་མང་ཟིག་ངས་ཤེས་ནོ་ར་མ་མཐའ་ཡིན་ན་ར་སྣ་ཁ་བཞི་ཡིན་ན་ཆོག་གི། སིང་བོད་ཤན་སྦྱར། ཡིན་ན་རང་ད་ཐ་དག་པོ་ཡིན་ན་ཤན་སྦྱར་ཙམ་ཡིན་ནོ་མ་གཏོགས། དེ་ཡིན་ན་འབྲེལ་ཡོད་མ་རེད། ཚིག་འབྲེལ་ཡོད་མ་རེད། འདི་ཡིན་ན་ཚིག་འབྲེལ་ཡོད་མ་རེད། ད་ཁར་གི་ཁྱད་ཆོས་གཙོ་བོ་ཟེར། དེ་ནས་ད་ཚིག་འབྲེལ་འདི་མིང་མཛོད་འདི་ཡིན་ན་ད་རུང་ཁྱད་ཆོས་ཡོད་ནོ། ད་གོང་ནས་ར་མཁན་པོ་སེང་གེ་ར་གསུངས་བཏང་ཐལ། འདི་སློབ་དཔོན་ཆེན་མོ་བཀྲ་བྷོ་གིས་ར་གསུངས་བཏང་ཐལ། ད་ཆི་རེད་ཟེར་ན་འདི་དག་ཡིག་འདི། ད་གཙོ་བོ་གོང་གི་ཁྱད་ཆོས་དང་མ་མང་ཡོད་གི། ད་དེའི་ནང་ནས་ད་རུང་ད་འདི་ཁྱད་ཆོས་ཡོད་ནོ་སུ་རེད། གཞན་དང་གཞན་དུ་སྲིད་གཞུང་དང་ཡང་ན་སྲིད་གཞུང་གི་བཀའ་བ་ཡི་ད་ལས་མི་རྩ་འཛུགས་ཡི་ད་ལས་དེ་གི་སྒྲིག་ནི། ད་འདི་ཕལ་ཆེར་ཡོད་ནི། འདི་གཙོ་བོ་ཡིན་ན། ད་མཁན་པོ་ཁོང་ཚང་ཡིན་ན། ཐུགས་དགོངས་པ་དེ་མོ་གི་ཡིན་ན། དགོངས་གི། དེ་ནི་མོ་གི་ད་མཛད་པ་ཡིན་ན། རླབས་ཆེན་པོ་ཟིག་གི་དབུ་བརྩམས། དེ་ནས་ཡིན་ན་ད་ད་ལྟའི་བར་དུ་འགྲོ་ནོ་གི་ཐ་སྙད་ཀྱི་གྲངས་ཀའི་དབང་དུ་བཏང་ན། ད་ཁྲི་ཟིག་ར་ཅིག་གཏན་གི། ད་འདིའི་སྔ་ན་ད་རུང་རུས་འགྲེལ་ཟིག་རི་མོ་ཅན་གི་མིང་མཛོད་ཐོབ། དེ་ཚོ་ཐོག་ན་ར་ཤུགས་རྐྱེན་ནི་རྒྱ་ཆེན་པོ་རེད། ད་ད་ལྟ་ཡིན་ན་ཤུགས་རྐྱེན་ཆེ་བ་ཙམ་དུ་མ་ཟད་དེ་ཡིན་ན་ཕན་ཐོགས་ཆེན་པོ་རེད། ད་བོད་ཀྱི་མི་རིགས་ཀྱི་སྐད་ཆ་ར་ཡི་གེ་འདི་ཉམས་གོ་ནོ་འདི། དེ་ཡིན་ན་མི་ཉམས་རྒྱུ་ཡིན་ན་རགས་ཆེན་པོ། ད་ཕལ་ཆེར་ཡིན་ན་ཅིག་ལྟད་མོ་གི་ཟིག་དང་། རགས་ཆེན་པོ་ཟིག་ཆུ་རགས་ཆེན་པོ་ཟིག་ལས་དང་། ད་འདི་དང་འདི་ལྟ་བུ་གི་རགས་ཆེན་པོ་ད་རུང་ཇེ་མང་ང་བཏང་ནས་ལས་ནི་ཟིག་ཡིན་ན། ད་བོད་གི་སྐད་ཆ་ར་ཡི་གེ་འདི་ཉམས་གོ་ནོ་གི་འདི་ཁ་འདི་ཡིན་ན་ཤོད་ཐུབ་རྒྱུ་མ་རེད། ཆུ་རགས་གི་ཁ་འདི་ཡིན་ན་ཤོད་ཐུབ་རྒྱུ་མ་རེད། འདི་ཚོ་ར། དེ་དག་ཡིག་འདི་ཡིན་ན་ཁྱད་ཆོས་ཡང་ཕྱོགས་གཙོ་བོ་གཅིག་རེད། འདི་ཡིན་ན་མི་སྒེར་ཟིག་གི་དབུ་ཁྲིད་ནང་ཡིན་ན་ལས་མྱི་རྩ་འཛུགས་ཡིན་ན་ལས་སྒྲིག་མོ་རེད། དེ་ཡང་ཅི་ནི་འདིའི་འགྲོ་གྲོན་གི་དབང་དུ་བཏང་ན་ར་ཅིག་གཞུང་ཕྱོགས་ཟིག་མ་རེད། དེ་རྒྱལ་ཁབ་མ་རེད། ཐུན་མོང་གི་མ་རེད། འདི་གཙོ་བོ་ཡིན་ན། ད་མཁན་པོ་ཁོང་ཚང་གི་ཡིན་ན། ཐུགས་དགོངས་རྒྱ་ཆེན་པོ་ལ་དེ་ཁོང་ཚང་གི་ཡིན་ན། མཐུ་དང་ནུས་པ་གི་ཡིན་ན་འགྱུར་བ་རྒྱ་ཆེན་པོ། ད་ང་རང་ཉིད་ཀྱི་བལྟས་ན་ཡིན་ན་འགྱུར་བ་རྒྱ་ཆེན་པོ་ཟིག་རེད་བསམ་གི། ད་དག་ཡིག་འདི་མོ་ཟིག་སྒྲིག་དགོས་ན་མ་མཐའ་ཡིན་ན་ར། ཁོ་རང་ཉིད་ཀྱི་འགྲོ་གྲོན་ཁྲི་15 20 30 40 50 ཡིན་ནི་བཤད་དོ་ན། ད་དེ་གི་ཚད་ཀྱི་མ་རེད། ད་ད་ང་དག་ཡིག་འདི་སྔ་ཕྱི་གཉིས་ཀ་གྱ་མོ་གི་དབང་དུ་བཏང་ན། ད་ངས་ང་རང་གི་རང་རང་ཚོད་རྩིས་ཟིག་ན་ར། ད་འདི་དཔར་ནོ་དཔར་བཏང་ཡི་གྱ་མོ་རིན་མེད་དུ་གྱ་མོ་རིན་མེད་ལ་ཡིན་ན་གྱ་མོ་འདི་ཚོ་ཡིན་ན་འདང་རྒྱབ་བཏང་ན་རེ་ཁྲི་50 60 70་བ་ལས་འདྲ་བ་ཅིག་རེད་བསམ་གི། སྤྱིར་འདི་སྒྲིག་རྒྱུ་གི་སྒྲིག་ཡིན། འདི་སྒྲིག་བཏང་ནོ་གི་ཡིག་ནི་རྩོམ་སྒྲིག་ར་ཞིབ་དག་ཡེ་བཏང་ནོ་གི་ཡིག་ནི་ད་རུང་འདི་ཡིན་ན་པར་དུ་བསྐྲུན་དགོས། པར་དུ་བསྐྲུན་ནས་ཡིན་ན་པར་དུ་འདེབས་དགོས། དེ་ལ་སོགས་པ་ཡིན་ན་འགྲོ་གྲོན་རྒྱ་ཆེན་པོ་རེད། ད་མ་མཐའ་ཡིན་ན་ཁྲི་100 200་དགོས་རྒྱུ་རེད། ངས་བསམ་ན། དེབ་རང་ཉིད་ཀྱི་སྟེང་ན་དེ་མོ་འགྱོ་དགོས་མེད་ཀི་ར། མཁས་པ་མང་པོ་ཡིན་ན་དེ་ཡིན་ན་ཕྱོགས་གཅིག་ག་འཛོམས་ན་དེ་ཐམས་ཅད་ལ་ཡིན་ན་འགྲོ་གྲོན། ད་ཐམས་ཅད་དུ་ཡིན་ན་ཁོང་ཚང་གི་ཡིན་ན་འཇལ་དགོས་མོ། དེ་ན་ང་ཚོ་ཡིན་ན་སྤྱིར་བཏང་གི་ཡོང་ནོ་ཟིག་མ་རེད། ད་འདི་ཡིན་ན་དག་ཡིག་འདིའི་ཁྱད་ཆོས་གཙོ་བོ་འགའ་རེ་ཡོད་ནོ་ནང་གི་དེ་དག་པོ་གཉིས་པ། ད་གསུམ་པ་དག་པོ་གང་རེད་ཟེར་ན། ད་འདི་ད་ད་ཞིག་གོང་ནས་བཤད་བཏང་ནོ་དེ་རེད། ད་དག་ཡིག་འདི་ཁྱད་ཆོས་གལ་ཆེན་གི་ནང་གི་འགངས་ཆེན་ཟིག་ཡོད་ནོ། ད་ད་ཁིར་གི་དག་ཡིག་འདི་ད་ངོ་མ་དག་ཡིག་ཟིག་ཡིན། ད་ཆི་ཟེར་རྒྱུ་ཟིག་ན། སྤྱིར་དག་ཡིག་ཐམས་ཅད་ཀུན་ཡིན་ན་དག་བྱེད་གོ་རེད། ད་འདི་ལྷག་པར་དུ་ཁིར་གི་ཁྱད་ཆོས་ཟིག་འཛོམས། ད་སྤྱིར་ཡིན་ན། ད་པཎྜི་ཏ་ཆེན་པོ་འགའ་རེ་ཡོད་ནི་རེད། ད་ང་ཆོ་འདི་ཚོགས་པ་འདི་ནང་ན་ཚོགས་པ་ཟེར་ན་ཚོགས་ན་འདི་ནི་དུས་རྒྱུན་དུ་15 16 16 17་ཡང་ན་20་རེ་འཛོམས་གི་ཡོད་ནི་རེད། ད་དེ་ནང་གི་ད་མང་ཤོས་དེ་ཡིན་ན་མདོ་དབུས་ཁམས་གསུམ་ན་ཅིག་ཅིག་ཡིན་ན་ཡང་ཡོད་ནི། ལྷག་པར་དུ་མཁན་པོ་ཚང་ལྟ་བུ་ཡིན་ན་མཁས་པ་ཆེན་པོ་རེད་ན། ད་ཡིན་ན་དེ་ཁོ་གི་ཡིན་ན་པཎྜི་ཏ་གི་ར་ཐུགས་མ་བཞག་ས་ཡོད་ཡོད་ནི། ཡོད་ནི་རེད་དྲ་ར། ད་འདི་ཆ་ཆེ་བཟོ་ནོ་སུ་རེད། ད་ཡིན་ན། ཕྱི་མཐར་བཅད་ལས་ད་ལས་འདི་ཡིན་ན། ཞུ་དག་བཏང་བ་རྩོམ་སྒྲིག་ཡོད། དེ་ཁོ་གི་ཡིན་ན་འདི་དག་པའི་ཆ་དེ་ཡིན་ན། ཕྱི་མཐར་བཅད་ནོ་གི་ཆ་དེ་ཡིན་ན་ཡང་དག་ཡིག་གཞན་པ་ཅིག་ཡོད། དཀའ་གནད་ཚོད་ཅིག་རེད་དྲ་ར། ད་ད་བར་ན་ཡིན་ན། སྐྱོན་གྱི་རྣམ་པ་ཡི་ངོ་ནས་ད་འོང་ད་དུ་ཚུགས་གི་རེད་ཟེར་ན། ད་ཡིན་ན་རྩོམ་སྒྲིག་པ་ར་ལྷག་པར་དུ་ཡིན་ན་ད་རྩོམ་སྒྲིག་པ་གཙོ་བོ་དབུ་ཁྲིད་ཁོང་ཚང་ལ་བརྟེན་ནས་བརྟེན་འབྲེལ་བ་ཡོང་བ་རེད། ད་གཙོ་བོ་ཚུགས་གི་རེད་ན། འདི་ཡིན་ན་དཔར་བཏང་བའི་ཐག་ཚོ་ཞིབ་དག་ཐེངས་མ་གསུམ་མ་ཡིན་དགོས། ད་ད་རུང་གཞུག་གི་ཐེངས་མ་གཅིག་མགོ་འདེམས་ནས་སྔ་མ་ཐུགས་སེམས་འདོན་དགོས། དག་ཡིག་གི་དབང་དུ་མ་མཐའ་ཡིན་ན་ཐེངས་11ཡིན་ན་ཞིབ་དག་བཏང་དགོས་རེད། ཆུང་འདི་ཡིན་ན། དུས་ཚོད་གང་གི་ད་ཆ་རྐྱེན་རྣམ་པ་སྣ་ཚོགས་ཁོང་ད་འབྱོར་བ་གི་སྒོ་ནས་ཆ་རྐྱེན་འཛོམས་གི་ར། ཡང་མྱི་གི་དབང་ར་ཅིག་མྱི་ཐམས་ཅད་གི་གནས་གི་དབང་དུས་ཚོད་གི་དབང་གི་ཆ་རྐྱེན་མ་འཛོམས་པ་ཆེ་རིང་ད་ཡིན་ན་དེ་མོ་གི་ཞིབ་དག་མ་གི་ཅིག་སོང་ཡོད་ནི་མ་རེད། དེ་ཁོ་གི་ད་ནང་ན་ཅིག་སྐྱོན་གི་རྣམ་པ་ཡི་སྔོན་དང་ནོ་ད་རྩོམ་པ་པོ་འབྲེལ་བ་སྤྱིར་བཏང་གི་ཡོད་ནི་མ་རེད། ད་དཔེ་བཞག་ན་རྩོམ་པ་པོ་མཁས་པ་ཟིག་གི་ཡིན་ན་བརྩམས་ཆོས་ཟིག་དཔེ་མེད་པ་ཟིག་བརྩམས་བཏང་ཡིན་ན་དཔེ་སྐྲུན་ཁང་ཟིག་ཡར་ཕྱིན་བཏང་ན་དཔེ་སྐྲུན་ཁང་གི་འགན་ཡོད་པ་ཡི་མ་ཁུར་ན་ད་ལྟ་དཔེ་ཆ་དེ་ཕལ་ཆེར་ཡིན་ན་ད་སོ་མེད་ནི་གི་ལོག་འགྱོ་གི་རེད། དེ་མཁས་པ་ཟིག་གི་གསུང་རེད་ན་ཅིག་རྣ་མི་འགྱོ་ནི་དེ་མོ་གི་ལོག་འགྱོ་གི་རེད། ད་ཁྱོད་དག་ཡིག་འདི་ལ་ནང་ན་ཅིག་ཞན་ཆ་གི་རིགས་ཡོད་ན། ད་གཙོ་བོ་ཡིན་ན། པར་དུ་སྒྲིག་བཀོད་ཅིག་སྐབས་ལ་པར་སྒྲིག་གཏོང་ནོ་གི་གཞུག་ནས། པར་སྒྲིག་ནོ་གི་གཞུག་ནས་ཡིན་ན་ཞུ་དག་གནད་དོན་དུ། སྤྱིར་ཡིན་ན། ང་ཚོ་ཅང་གོ་གི་ཉམས་མ་བཞག་ཤོར་སོང་ནོ། ལྷག་པར་དུ་ཡིན་ན། ད་ཁོང་རྣམ་པ་པཎ་ཆེན་ད་གི་ར་ཡིན་ན་ཐུགས་ཉམས་མ་བཞག་ཤོར་སོང་ནོ་དེ་མོ་མེད་གི་ཟེར་ཉན་ནི་མ་རེད། དེ་ཡོད་ནོ་ཁོ་གི་ཡིན་ན་པཎ་ཆེན་ད་གི་ཐུགས་ཉམས་མ་བཞག་ཤོར་སོང་ཟིག་ཟེར་དེ་མོ་གི་ཁ་དཔེ་ཡོད། དེ་ཡིན་ན། འདི་དག་འདི་ཡིན་ན་དག་ཡིག་འདིའི་ཁྱད་ཆོས་གསུམ་པ་རེད། དེ་ན་ད་དག་ཡིག་འདི་ད་རུང་ཁྱད་ཆོས་ཟིག་མོ་ཚུད་པ་རེད་ན། ད་འདི་སྐད་ཡིག་གསུམ་ཤན་སྦྱར་ཡོད། འདི་ཡང་ཁི་གི་ཁྱད་ཆོས་རེད། ད་རུང་འདི་དག་ཡིག་འདི་ཡིན་ན་ད་ཁྱད་ཆོས་ལྔ་བ་ཧོ་སུ་ཟིག་རེད་ན། འདི་ཡིན་ན་འོག་གི་དང་ལེན་ཡིན་ན་མང་གི། མདོ་དབུས་ཁམས་གསུམ་གང་ན་ར་འདི་ཡིན་ན། འདི་དང་ལེན་ཡིན་ན་འདི། འདི་མཐོང་ཆེན་ཡིན་ན་མང་གི། ལྷག་པར་དུ་འདི་ཡི་ཁྱབ་རྒྱ་ཆེ་གི། ལྷག་པར་དུ་ཡིན་ན་འབྲོག་པ་བལྟས་ན་ར་རོང་བ་འདི་རོང་བ་བལྟས་ན་ར་འབྲོག་པ་གི་ནང་ན་འདི་ཡིན་ན་རྩིས་མཐོང་ཆེ་གི། ད་ཐམས་ཅད་ཀྱི་ཡིན་ན། དག་ཡིག་འདི་ཡིན་ན་ཤུགས་རྐྱེན་ཐེབས་པས་གཞན་དང་གཞན་གི་ར། ག་རེད་ད་ར། ད་ཀློག་པ་པོ་ཐམས་ཅད་ལ་ཡིན་ན། མ་སྐུལ་དང་བླངས་གི་སྒོ་ནས་འདི་ཡིན་ན། འདི་ཀློག་རྒྱུ། འདི་སློབ་སྦྱོང་ཡེད་རྒྱུ། འདི་ནང་གི་ཐ་སྙད་ཅིག་གི་བེད་སྤྱོད་ཡེད་རྒྱུ་དེ་ཐམས་ཅད་ལ་ཁོ་ཚོ་ཡིན་ན་ཅིག་ཅིག་གི་སྤྲོ་བ་ཟིག་ཡོད། སྤྲོ་བ་དེ་གང་ནས་ཐོན་བཏང་ཟིག་དེ་ན་སྤྲོ་བ་དེ་ཡིན་ན། ད་ཁོང་རྣམ་པ་གི་ཡིན་ན་དེ་ཁོང་རྣམ་པར་དག་པ་ར་སྨོན་ལམ་དེ་བཙན་པོ་དེ་ལ་སོགས་པ་ཡིན་ཡིན་གྱི་རེད་ཟེར། དེ་བལྟས་ན་ར་ཡིན་ན་སྐད་ཆ་ར་ཡི་གེ་འདི་ཡིན་ན་ཉམས་མི་འགྱོ་གི་ནོ། ད་བོད་མི་མང་ར་ཡིན་ན་ཞིག་ཡིན་ན་གོ་རྟོགས་སད་དང་གོ་རྟོགས་ཆེན་པོ་གི་སད་དང་། ད་གང་དང་གང་ཟིག་གི་ར་ཡིན་ན་ད་ཆུ་སྐད་ཆ་འདི་ཐ་ན་ཡིན་ན་ཤར་ཕྱོགས་ཞིང་ལས་ས་ཁུལ་གི་རོང་བ་ཐམས་ཅད་གི་ར་རང་རང་ཡིན་ན་འགྲིག་གི་མེད། ལྷག་པར་དུ་རང་རང་གི་སྐད་ཆ་འདི་ཉམས་དགོས། ད་ཡི་གེ་ཆེ་རུང་ཉམས་སོང་མེད་ཀ་ར་སྐད་ཆ་ར་ད་བརྒྱ་ཆ་གི་40་50་དེ་ཡིན་ན། ཕལ་ཆེར་ཡིན་ན་སྐད་སྦྲགས་མ་ཡིན། གཞན་གྱི་སྐད་ནང་འདྲེས་དང་འདི་གི་སོང་ན་བ་གི་ད་རང་རང་གི་སྐད་ཆ་ར་ཡི་གེ་འདི་ཡིན་ན་ད་ཉམས་རྒྱུ་ཡིན། དེ་མོ་གི་ཡིན་ན་འདུ་ཤེས་དེ་ཡོད་དགོས། རེད། ཨ་ཁུ་ཟླ་བ་ལགས། ངི་ཆོ་འདི་ནས་མཚམས་ཟིག་བཅད། རྣམ་པ་རིག་ར་ཅིག་ངས་འདྲི་ཚིག་གཅིག་དྲིས། ཨ་ཁུ་ཟླ་བ་གིས་ངས་གོ་སྒྲིག་ཡེད་ཆོག་ནི་འདྲི་ཚིག་དྲུག་ལན་རྒྱབ་སོང་ད། ད་ངས་ལན་དེ་ཆི་ཟིག་འདྲི་དགོས་ནི་ར་མི་ཤེས་གི། ཁྱོད་ཚོས་འདི་ཆ་ཆེ་ཟིག་ཁོས་དེ་ར་དོན་སྙིང་བཤད་སོང་ད། བོད་ཀྱི་སྐད་རིགས་ཀྱི་གནས་བབ་བཤད་སོང་ད། ཡིན་ན་ད་ཡོད་ཁུ་བཤད་སོང་ད། ཐོག་མར་ཨ་ཁུ་ཟླ་བའི་མ་དེ་དེ་ཚོ་ཧྲོ་རྒྱུ་གི། ད་ཡང་གི་སྐུ་ཞབས་འཇིགས་མེད་རྒྱལ་མཚན་ན་ཅིག་འདྲི་རྒྱུ་ཡིན། ད་ཁོ་རྣམ་པ་དེ་རིང་གི་ཁ་བརྡ་ལེ་ཚན་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ཁ་བརྡ་ལེ་ཚན་ལ་རྫོགས་པར་དགའ་བསུ་ཞུ། ད་བདེ་མོ། ཁྱོད་ཀྱིས་ན་དེབ་ཞིག་སོ་མའི་ཐོག་གཏོང་བ་ནང་ཞིག་ཡིན་ན། ཁྱོད་ནི་ད་ངས་ར་གོ་ནོ་ཡིན་ན་རིག་ར་མྱོང་བ་ཁྱེད་ཆོ་སློབ་གྲྭ་ནང་ནས་ར་འདི་མོ་མྱི་རྩ་ཟིག་ཡིན། འདི་མོ་མང་ཚོགས་ཤིག་ལས་འོང་གི་ས། དེ་ལས་ད་ནི་དེ་ཁྱོད་ངས་ཁྱོད་གོ་ནོ་ན་ཁྱེད་ཆོས་འདི་མང་ཚོགས་བུད་གཏོང་ནོ་དེ་བསྟུན་གྱིས་ཁྱེད་ཆོས་ར་ཞིག་ལས་འོང་གི་ས། དེའི་ཕྱོགས་ནས་ཁྱེད་ཆོས་ཆི་ལ་བསྟུན་ན་འདོད་བཏང་ནི་རེད། རེད། དེའི་ཕྱོགས་ནས་ཅིག་མ་བཤད། རེད་རེད། ད་ང་ན་འུ་ཅག་གི་འདི་ རྒྱ་བོད་དབྱིན་གསུམ་གི་ད་ཐ་སྙད་གསར་བ་གི་ཚིག་མཛོད་འདི་བསྒྲིགས།